བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚང་མ་ལོག་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཉེ་ལམ་ཨ་ནི་ཕྱི་ཟླ་དང་པོའི་ཚེས་7་ཉིན་མོ་དེ་ལ་བོད་སྟོད་དིང་རི་ཁུལ་གྱི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ཡ་རང་བྱུང་ས་ཡོམ་གོད་ཆག་རྐྱེན་པས་ཨ་ནི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ། མི་རྒྱུ་ཟོག་གསུམ་ལ་ཡ་གནོད་འཚེ་ཚབས་ཆེན་བྱུང་བསྡད་ཡོད་རེད། ཨ་ནི་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཐོག་ནས་ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་བཞུགས་པའི་བོད་མི་ཡོངས་ཀྱི་ལྟ་བའི་མིག་ཁོག་པའི་སྙིང་ལྷར་བཅས་སྲིད་ཞི་གཙུག་རྒྱན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་ག་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་ནས་རེད། དགོན་སྡེ་ཁག་ནས་ཨ་ནི་མཆོད་འབུལ་སྨོན་ལམ་ལ་སོགས་པ་འདུག་སེ་གནང་བསྡད་ཡོད་རེད། དེ་ཚོ་ཆ་ཚང་ལ་ཡ་དད་པ་རེད། ད་ག་ནང་བཞིན་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ང་རང་ཚོའི་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ངོས་ནས་ཨ་ནི་མཆོད་འབུལ་སྨོན་ལམ་ལ་སོགས་པ་དེ་འདྲས་ད་བར་དུ་འདུག་སེ་གནང་ཡོད་རེད། དེ་ཚོ་ཆ་ཚང་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་ཟླ་དང་པོའི་ཚེས་8་ནས་འདུག་སེ་ལས་གཞི་དེ་འགོ་བཙུགས་པ་རེད། ཨ་ནི་དེ་ཡང་རེས་གཟའ་ཟླ་བ་ནམ་ཡིན་ལ་ཡ། ད་ལྟ་ཚེ་འདས་སོང་བ་དེ་ཚོ་ཆ་ཚང་ལ་དམིགས་བྱས་ནས་ཨ་ནི་བདུན་ཚིགས་རིམ་བྱོན་ཁག་དེ་འདུག་སེ་སྐྱོང་ཡ་རེད། ད་ག་ནང་བཞིན་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཆོད་འབུལ་སྨོན་ལམ་འདུག་སེ་གོ་སྒྲིག་ཞུ་ཡ་བྱས་ནས་ཨ་ནི་ད་བར་དུ་བདུན་ཚིགས་དང་པོ་ནས་བྱས་ནས་ཨ་ནི་བདུན་ཚིགས་བདུན་པ་བར་དུ་ལེགས་གྲུབ་འདུག་སེ་སྐྱོང་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་མཆོད་འབུལ་སྨོན་ལམ་ཡང་བདུན་ཐམ་པ་ལེགས་གྲུབ་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཞེས་རྣམ་པ་ལྷན་རྒྱས་ལ་ཡ་སྙན་སེང་ཞུ་ཡ་ཡིན། ཨ་ནི་སྔར་གྱི་བརྙན་ཐུང་གི་ལེ་ཚན་འདི་ནང་ལོགས་ལ་ཡ་ད་བདུན་ཚིགས་དང་པོ་ནས་བྱས་ནས་ཨ་ནི་བདུན་ཚིགས་བཞི་པ་བར་གྱི་བརྙན་རེད། ད་ག་ནང་བཞིན་བདུན་ཚིགས་རྣམས་ལ་ཡ་ད་ཆོ་ག་ག་རེ་སྐྱོང་ཡིན་མིན་བྱས། སྐྱོང་སྟངས་སྐྱོང་ཚུལ་དང་བཅས་པ་བྱས། ཨ་ནི་ད་ག་ནང་བཞིན་བདུན་ཚིགས་བཞི་པ་བར་ལ་ཡ་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཆོད་འབུལ་སྨོན་ལམ་ཡང་འདུག་སེ་གོ་སྒྲིག་ཞུས་ཡོད་རེད། དེ་ཚོ་ཆ་ཚང་གི་བརྙན་དེ་ཨ་ནི་ད་ལྟ་གཤམ་གྱི་ཌི་སི་ཀི་རིབ་ཤན་འདི་ནང་ལོགས་ལ་ཡ་འདུག་སེ་བཞག་གི་ཡིན། རིམ་པས་རྣམ་པ་ལྷན་རྒྱས་ཀྱིས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་ལེ་ཚན་འདི་ནང་ལོགས་ལ་ཡ་བདུན་ཚིགས་བཞི་པའི་རྗེས་ལ་ཡ་བདུན་ཚིགས་ལྔ་པ་དྲུག་པ་བདུན་པ་དེ་ཚོ་ཆ་ཚང་གི་བརྙན་རེད། ད་ག་ནང་བཞིན་བདུན་ཚིགས་རྣམས་ལ་ཡ་ཆོ་ག་ག་རེ་སྐྱོང་ཡིན་མིན་སྐྱོང་སྟངས་སྐྱོང་ཚུལ་དང་བཅས་པ་བྱས། ད་ག་ནང་བཞིན་ཨ་ནི་བདུན་ཚིགས་བཞི་པའི་རྗེས་ལ་ཡ་ད་ཞག་49་བར་དུ་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཆོད་འབུལ་སྨོན་ལམ་ཡང་འདུག་སེ་གོ་སྒྲིག་ཞུས་ཡོད་རེད། དེ་ཚོ་ཆ་ཚང་གི་བརྙན་དེ་ཨ་ནི་དེ་རིང་གི་ལེ་ཚན་ནང་འདུག་སེ་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་རིམ་པས་རྣམ་པ་ལྷན་རྒྱས་ཀྱིས་དེ་རིང་གི་ལེ་ཚན་དེ་འདུག་སེ་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། བདུན་ཚིགས་ལྔ་པ་དང་དྲུག་པ་སྐོར་ལ་ཞུས་པ་ཡིན་ན། བདུན་ཚིགས་ལྔ་པ་དང་དྲུག་པ་དེ་ཨ་ནི་ང་རང་ཚོ་ས་གནས་ལ་དྭགས་སུ་ཡོད་པའི་དཔལ་ལྡན་རུ་ཐོག་ལྷུན་གྲུབ་མཆོད་རྟེན་དགོན་དུ་འདུག་སེ་སྐྱོང་ཡོད་རེད། དེ་ཡང་དཔལ་ལྡན་རུ་ཐོག་དགོན་གྱི་དགེ་འདུན་རྣམ་པ་ཚོ་གིས་ཨ་ནི་བདུན་ཚིགས་ལྔ་པ་དེ་ལ་ཡ་ཨ་ནི་ལྟུང་བཤགས་ཀྱི་ཆོ་ག་དང་ད་ག་ནང་བཞིན་བདུན་ཚིགས་དྲུག་པ་དེ་ལ་ཡ་རྣམ་རྒྱལ་ཚེ་ཆོག་མ་ཆོ་ག་འདུག་སེ་ནི་འདོན་གནང་ཡོད་རེད། ཨ་ནི་རིམ་པས་རྣམ་པ་ལྷན་རྒྱས་ཀྱིས་བརྙན་པར་ནང་གཟིགས་བཞིན་པ་དེ་འདུག་སེ་ནི་རེད་ཟེར་ཞུ་ཡ་ཡིན། ཨ་ནི་བདུན་ཚིགས་བཞི་པའི་རྗེས་ལ་ཡ་ད་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་ཨ་ནི་ཞག་49་བར་དུ་མཆོད་འབུལ་སྨོན་ལམ་གསུམ་ཐམ་པ་འདུག་སེ་ནི་གོ་སྒྲིག་ཞུ་ཐུབ་པ་བྱུང་སོང་། ཨ་ནི་རིམ་པས་རྣམ་པ་ལྷན་རྒྱས་ཀྱིས་བརྙན་པར་ནང་གཟིགས་བཞིན་པ་དེ་རེད་ཟེར་ཞུ་ཡ་ཡིན། ཞག་49་ཡང་ན་ད་བདུན་ཚིགས་བདུན་པ་དེ་ཨ་ནི་ང་རང་ཚོ་ཕྱི་ཟླ་2་པའི་ཚེས་24་ལ་འདུག་སེ་ནི་ཕྱིན་ཚར་བ་རེད། ཨ་ནི་དེའི་སྐབས་སུ་ཨ་ནི་སྔར་ཞུས་པ་ཞིག་གསུང་གིས་ད་ཞག་49་དེ་ལ་ཡ་ད་ང་རང་ཚོ་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་ལ་ཡ་ཨ་ནི་ཞག་49་དེ་ཏོག་ཙམ་རྒྱ་ཆེ་ཆེ་གི་ལུགས་སྲོལ་དང་གཅིག་མཚུངས་བྱས་ནས་ཨ་ནི་སྔར་ཞུས་པ་ཞིག་གསུང་གིས་ཞག་49་དེ་ལ་དམིགས་བསལ་རེད། ད་ག་ནང་བཞིན་ཏོག་ཙམ་རྒྱ་ཆེ་ཆེ་གི་འཆར་གཞི་ཡོད་པ་ཞིག་གསུང་གིས་ཨ་ནི་ཞག་49་ཉིན་མོ་དེ་ལ་ཡ་ད་ང་རང་ཚོ་ས་གནས་ལ་དྭགས་སུ་ཡོད་པའི་ཆོས་བརྒྱུད་ཆེན་པོ་བཞི་ཡི་དགོན་སྡེ་ཁག་རེད། ད་ག་ནང་བཞིན་གཡུང་དྲུང་བོན་གྱི་དགོན་དང་བཅས་པའི་ཁྱོན་བསྡོམས་པའི་དགོན་སྡེ་ཁག་ལྔ་ལ་ཡ་ དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་ཡ། བསྟན་དར་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རེད་བ། ད་དེ་རིང་ང་ཚོ་ལ་དྭགས་བསོད་ནམས་གླིང་གི་ལྷག་དཀར་ཚོགས་པ་ངོས་ནས་ད་དེ་རིང་འདུག་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ་ལ་ཡ། ཨ་ནི་ཆོ་ག་ག་རེ་བཏང་ཡིན་ན། ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ད་ང་ཚོས་ཆོ་ག་ལྷག་དཀར་གྱི་སྣེ་ཁྲིད་པའི་ཐོག་ནས་ད་ད་ལྟ་བར་དུ་འདུག་སེ་འགྲོ་བསྡད་པ་རེད། ད་སྤྱིར་བཏང་གཙོ་བོ་མི་མང་གི་ཞལ་འདེབས་ཀྱི་ཐུགས་རྗེ་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་ལས་དོན་གྱི་ཐོག་ལ་ད་ང་ཚོ་ལྷག་དཀར་ཚོགས་པའི་གི་འདུག་སེ་སྣེ་ཁྲིད་ནས་འགྲོ་བསྡད་པ་རེད། ད་དེ་ཡིན་དུས་དེ་རིང་མཐའ་མ་ད་འདུག་སེ་གཞིར་རྒྱུ་ཆགས་བསྡད་དུས་ཨ་ནི་ད་ང་ཚོའི་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་ཨ་ནི་ཚང་མའི་ནང་ང་ཚོ་འདུག་སེ་ཆོ་ག་དང་སྨོན་ལམ་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་འདི་ཡོད་པའི་ས་ཆ་དགོན་པ་འདི་ད་ང་ཚོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཉེ་འགྲམ་ལ་ཡོད་པའི་ཨ་ནི་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་ཆགས་བསྡད་ཀྱི་ཡོད་རེད། ད་འདི་ཨ་ནི་ད་དེ་རིང་གི་འདིའི་ནང་ལ་ཆོ་ག་འདི་ཨ་ནི་སྤྱན་རས་གཟིགས་འཁོར་བ་དོང་སྤྲུགས་ཀྱི་ཆོ་ག་འདུག་སེ་བསྐྱངས་དང་བསྐྱངས་བཞིན་པ་ད་ད་ལྟ་ཕ་གི་འདུ་ཁང་གི་ནང་ལ་རྣམ་པ་ཚོས་བརྙན་གཟིགས་ཟིན་བཞིན་པ་དེ་རེད། ཕལ་ཆེར་ཨ་ནི་འདུག་སེ་བླ་གྲྭ་20་30་ཅིག་འདུག་སེ་ད་ད་ལྟ་བསྐྱངས་དང་བསྐྱངས་བཞིན་པ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ཨོ་ད་ད་རེས་དེ་ལ་ང་ཚོ་གཞིར་རྒྱུ་ཆགས་བསྡད་རེད། ད་དེ་རིང་འདི་ཡིན་དུས་ད་ཐུབ་བསྟན་མདོ་སྔགས་བཤད་སྒྲུབ་ཆོས་འཁོར་གླིང་རྙིང་མའི་དགོན་པ་ཆགས་བསྡད་རེད་ལ་དྭགས་ལ། འདི་ཡིན་དུས་ད་རེས་དེ་གུ་རུ་རིན་པོ་ཆེ་ལྷ་ཁང་ནང་ལ་ཨ་ནི་སློབ་དཔོན་གཙོས་པའི་གི་དགེ་འདུན་རྣམ་པ་གིས་འོད་དཔག་མེད་ཀྱི་ཆོ་ག་འདུག་སེ་གནང་དང་གནང་བཞིན་པ་རེད་ཟེར་ཞུ་ཡ་ཡིན། རིམ་པ་རིམ་པས་བྱས་རྣམ་པ་ཚོ་བརྙན་པར་བརྒྱུད་ནས་གཟིགས་ཀྱི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷན་རྒྱས་མ་འགྲོ་ས་ཆ་དེ་ལ་སླེབས་ཚར་ཡིན། ཨ་ནི་ད་ལྟ་ང་ཚོ་དཔལ་ལྡན་ས་སྐྱ་དགོན་པ་དེ་དེ་རེད། ཨ་ནི་ད་ལྟ་ང་རང་ཚོ་འདི་ཞུ་དགོས་བསམ་སོང་། ཨ་ནི་ད་ལྟ་ང་རང་ཚོ་ལ་དྭགས་ཁུལ་དུ་ཡོད་པའི་ཨ་ནི་དགོན་སྡེ་ཁག་མང་ཆེ་ང་རང་ཚོ་དངོས་གནས་བོད་བརྒྱུད་ནང་བསྟན་ཡིན་དུས་མ་ལ་ཡ། ཨ་ནི་དགོན་པ་ཆགས་སྟངས་ཆགས་ལུགས་རེད། ད་ག་ནང་བཞིན་ས་ཆ་དེ་ཚོ་ཆ་ཚང་བོད་ནང་བཞིན་ཡོད་རེད་ཟེར་ནས་རྣམ་པ་ལྷན་རྒྱས་ལ་ཡ། ད་བརྙན་གྱི་བརྒྱུད་ནས་འདུག་བཞིན་ཞུ་སྙིང་འདོད་སོང་། རྣམ་པ་ལྷན་རྒྱས་ཡ་གངས་རི་དང་དེ་ཚོ་ཆ་ཚང་འདུག་བཞིན་ནས་གཟིགས་ན་འགྲིག་ས་རེད། ལྷན་རྒྱས་ང་ད་ལྟ་མ་འགྲོ་ས་ཆ་དུ་ཡོད་པའི་ཨ་ནི་དཔལ་ལྡན་ས་སྐྱ་ཐུབ་བསྟན་བཤད་གླིང་དགོན་དུ་འདུག་བཞིན་སླེབས་ཏེ་ཡོད། ཨ་ནི་ད་ལྟ་དགོན་པ་དེ་ལ་ཡ་ཨ་ནི་ང་རང་ཚོ་དཔལ་ལྡན་ས་སྐྱ་གི་ཆོས་ལུགས་ཐོག་ནས་ ཨ་ནི་ད་ལྟ་ཀུན་རིག་གི་ཆོ་ག་ལ་ནི་ད་ལྟ་དཔལ་ལྡན་ས་སྐྱ་གི་ཨ་ནི་དགེ་འདུན་རྣམ་པ་ཚོ་གིས་གནང་དང་གནང་མུས་རེད་ཤག་ཨ་ནི་རིམ་པས་རྣམ་པ་ལྷན་རྒྱས་ཀྱིས་བརྙན་གྱི་བརྒྱུད་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ནི་ང་རང་ཚོ་ས་གནས་ལ་དྭགས་སུ་ཡོད་པའི་གཡུང་དྲུང་བོན་གྱི་དགོན་དུའང་ད་ལྟ་ང་རང་ཚོ་བོད་ནང་ས་ཡོམ་གོད་ཆག་རྐྱེན་པས་ཚེ་འདས་སོང་བ་དང་ནང་བཞིན་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ཚོ་ཆ་ཚང་ལ་ཡ་དམིགས་བྱས་ནས་སྨོན་ལམ་དང་དེ་འདྲའི་འདོན་གནང་རོགས་ཞེས་ཞུས་པ་ཡིན། ནི་ད་ལྟ་བརྙན་པར་འདི་ནང་ལོགས་ལ་ཡ་བྱུང་འཛིན་ལགས་དང་ནང་བཞིན་པའི་ཡང་འདུག་ཅིང་བཅར་བཞིན་ཡོད། ཨ་ནི་འདི་ཆེད་ལ་ཡ་ད་ང་རང་ཚོ་ཨ་ནི་ཉིན་མོ་འདི་ལ་ཡ་ཨ་ནི་དཔལ་ལྡན་རུ་ཐོག་དགོན་པ་རུ་མཉམ་ཞུགས་གནང་དེ་ཉིད་ཚང་མ་ལོགས་ལ་ཡ་འདུག་ཅིང་ནི་ཚོགས་ཡང་འདུག་ཅིང་ནི་ཕུལ་ཐུབ་པ་བྱུང་སོང་ཟེར་ནས་རིམ་པས་རྣམ་པ་ལྷན་རྒྱས་ཀྱི་གཤམ་གྱི་བརྙན་པར་བརྒྱུད་ནས་གཟིགས་བཞིན་པ་དེ་རེད་ཟེར་ནས་ཞུ་ཡ་ཡིན། སབ་ཇི་ཟ་མཁན་དེ་དེར་ད་དེ་སབ་ཇི་ཟ་མཁན་དེ་བསྟན་འཛིན་སྙན་གྲགས་ཟེར་ན་སྐད་གྲགས་ཡོད་རེད། ད་མེན་ང་ཚོ་གི་རུ་ཁ་ལག་ཟ་མཁན་དེ་རེད་དེ། ཕུ་ལ་རེད་ད། ཨ་ནི་ད་མཐའ་མ་དེ་ལ་ཡ་ད་ཕྱོགས་བསྡོམས་ཞུ་བ་ཡིན་ན། ཨ་ནི་ཕྱི་ཟླ་དང་པོའི་ཚེས་7ཉིན་མོ་དེ་ལ་ད་བོད་སྟོད་དིང་རི་ཁུལ་གྱི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ས་ཡོམ་གོད་ཆག་བྱུང་རྗེས་ནས་བོད་མི་མང་པོ་ཚེ་སྲོག་ཤོར་བ་དང་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ཚོ་ཆ་ཚང་ལ་ཡ་དམིགས་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཕྱི་ཟླ་དང་པོའི་ཚེས་8ནས་འདུག་ཅིང་ལས་གཞི་དེ་འགོ་བཙུགས་པ་རེད། ཨ་ནི་དེ་ཡང་ཐོག་མའི་དམིགས་ཡུལ་གཞིར་བཟུང་གིས་ཨ་ནི་ག་རེ་ཟེར་བ་རེད། དགེ་བ་གང་བསགས་པ་དེ་ད་ལྟ་བསྔོ་བ་རེད། ད་ག་ནང་བཞིན་དེ་ཚོ་ཆ་ཚང་ད་ལྟ་བོད་ནང་ས་ཡོམ་གོད་ཆག་བྱུང་བ་ཚེ་འདས་སོང་བ་རེད། ད་ག་ནང་བཞིན་རྨ་སྐྱོན་ཕོག་པ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ཚོ་ཆ་ཚང་ལ་ཡ་བསྔོ་གི་ཡིན་དམིགས་ཀྱི་ཡིན་ཞུས་པ་གཞིར་བཟུང་གིས་ཨ་ནི་རེས་གཟའ་ཟླ་བ་ནམ་ཡིན་ལ་ཡ་ད་བདུན་ཚིགས་རིམ་བྱོན་ཁག་དེ་འདུག་ཅིང་སྐྱོང་ཡ་རེད། ཨ་ནི་ད་བར་དུ་བདུན་ཚིགས་དང་པོ་ནས་བྱས་ནས་ཨ་ནི་བདུན་ཚིགས་བདུན་པ་བར་དུ་ལེགས་གྲུབ་འདུག་ཅིང་ནི་སྐྱོང་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་བདུན་ཚིགས་བདུན་པ་དེ་ལ་ཡ་འཆར་གཞི་ལས་ལྷག་པར་ཨ་ནི་རྒྱ་ཆེ་ཡ་དང་ད་ག་ནང་བཞིན་དམིགས་བསལ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ཡ་མཆོད་འབུལ་སྨོན་ལམ་བདུན་ཐམ་པ་ལེགས་གྲུབ་འདུག་ཅིང་ནི་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟའི་ང་རང་ཚོ་ད་བོད་ནང་ས་ཡོམ་གོད་ཆག་བྱུང་བྱས་ནས་ཕྱི་ཟླ་དང་པོའི་ཚེས་8ལ་ཡ་འདུག་ཅིང་ལས་གཞི་འདི་འགོ་བཙུགས་པ་རེད། ད་ག་ནང་བཞིན་ཕྱི་ཟླ་གཉིས་པའི་ཚེས་24ཞག་49ཉིན་མོ་དེ་ལ་ཡ་ལས་གཞི་འདི་འདུག་ཅིང་མཇུག་སྒྲིལ་བྱས་ནས་ཨ་ནི་ལས་གཞི་འདི་ཚགས་ཚུད་པོ་དང་ད་ག་ནང་བཞིན་ལེགས་གྲུབ་བྱུང་ཡ་དེ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་ནས་རག་ལས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་ཡང་གཙོ་བོ་དེ་ཨ་ནི་དགོན་སྡེ་ཁག་གི་བཀའ་དྲིན་རེད། ད་ག་ནང་བཞིན་ཞལ་འདེབས་ཀྱི་རྒྱབ་སྐྱོར་རེད། ད་ག་ནང་བཞིན་དང་བླངས་ཁོ་རང་ཚོ་རྒྱབ་སྐྱོར་རེད། ཨ་ནི་ད་ག་ནང་བཞིན་མཉམ་ཞུགས་གནང་མཁན་རེད། ད་ག་ནང་བཞིན་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ད་ལྟ་དེ་བརྙན་འདིའི་བརྒྱུད་བྱས་ནས་ཨ་ནི་ཁོ་རང་ཚང་མ་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཐུགས་རྗེ་གནང་བཀའ་དྲིན་ཆེ། ལྷན་རྒྱས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་སང་ཉིན་ཕྱི་ཟླ་གཉིས་པའི་ཚེས་24ཉིན་མོ་དེ་ཆགས་བསྡད་ཡོད་རེད། ད་ལྟ་བོད་ནང་ལོགས་ལ་ཡ་ད་ས་ཡོམ་གོད་ཆག་བྱུང་བྱས་ནས་ཨ་ནི་ཞག་49བདུན་ཚིགས་བདུན་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ལ་ཡ་གྲ་སྒྲིག་ཆེད་དུ་ཨ་ནི་དེ་རིང་ཕྱི་ཟླ་གཉིས་པའི་ཚེས་23རེས་གཟའ་ཉི་མ་ཉི་མ་གཅིག་སྔོན་ལ་ཡ་ད་ད་ལྟ་སང་ཉིན་ཞག་49ཆེད་དུ་གྲ་སྒྲིག་བྱེད་སྟངས་དང་ད་ལྟ་ང་ཚོ་ལས་ཀ་བྱེད་སྟངས་དང་དེ་ཚོ་ཆ་ཚང་རྣམ་པ་ལྷན་རྒྱས་ལ་ཡ་བརྙན་གྱི་བརྒྱུད་ནས་འདུག་ཅིང་སྟོན་དགོས་བསམ་སོང་། ཨ་ནི་ད་ལྟ་དེ་ལ་ཡ་ང་རང་ཚོ་ལས་ཀ་བྱེད་དེ་ངས་ང་རང་ཚོ་ཚོགས་མི་ཙམ་མ་རེད། ད་ག་ནང་བཞིན་དང་བླངས་ཡང་ཡོད། ཨ་ནི་ང་རང་ཚང་མས་ཀྱི་མཉམ་རུབ་ཐོག་ནས་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་དེ་ཚོ་ཆ་ཚང་འགྲོ་བཞིན་རྣམ་པ་ལྷན་རྒྱས་ལ་རིམ་པས་བྱས་ནས་བརྙན་གྱི་བརྒྱུད་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་དེ་ལ་ཡ་ད་མཆོད་མེ་གསར་འདུག་ཅིང་བཟོ་བཞིན་པ་རེད། ལགས་སོ། འདི་ལ་གསར་བཟོ་བ་རེད། ད་ལྟ་འདི་ལ། འདི་ཏེ་སྟོང་དྲག་མ་རེད། སྟོང་མེད་སྟོང་མེད་ཏག་ཏག་རེད། ཏག་ཏག་རེད། ད་ཉན་ལོ་ག་ཚོད་རེད། ཨ་ཕོ་ལོ་ག་ཚོད་རེད། ཨ་ཅེ་བུ་མོ། 80། 80རེད། 80། ཨ་རེད། 80ཡིན་པས། དམིགས་བསལ་གྱི་ད་ལྟ་ད་བོད་ནང་ས་ཡོམ་གོད་ཆག་བྱུང་དུས་ར། དེ་དང་འབྲེལ་བའི་རྣམ་པ་ལྷན་རྒྱས་ངོས་ནས་ཚིག་གཅིག་གཉིས་དེ་བཤད་ཡོད། ད་དེ་མེ་སེ་ཇི་དེ་ད་ང་རང་ཚོ་མི་བི་ཌིའོ་བཟོ་ཡ་དམིགས་ཡུལ་དེ་ད་ལྟ་བོད་ནང་ས་ཡོམ་གོད་ཆག་བྱུང་དུས་ཁོ་རང་ཚོ་ལ་བརྡ་ལན་བྱུང་ན་སྙིང་ནས་ད་ཚར་བ་རེད། ད་ང་ཚོ་བློ་ཕམ་པོ་འདུག་སེམས་ཕམ་པོ་ཞིག་བྱུང་། དེ་གོ་ནས་ཞིག་སེམས་ཕམ་པོ་བྱུང་། དེ་ད་ལྟ་འདི་བའི་ཆུ་འདྲ་མ་ཎི་འདྲ་བལྟས་ནས་གང་དྲག་དྲག་བྱེད་ཀྱི་ཡོད་ང་ཚོ། ལགས་ལགས། ཁོང་དེ་ལོ་ནི་ཆེན་པོ་ཡིན། ལོ་ཆེ་ན་དེ་རེ་མོང་ག་ཆེའོ། སྙིང་རྗེ་ནི་མི་ཚོ་ལ་སྙིང་རྗེ་ད་ཁོང་ལ་མྱང་ལེ་བ་རེད། དེ་ཁྱེད་དམིགས་བསལ་ནང་ཁྱེད་རང་ཁྱེད་གཏོང་རྗེས་མེད་སྙིང་ཡང་སྙིང་རྗེ་ཚོ་ན་ཁྱེར་གི་འགྲོ་རག་ལ་རམ་གི་ང་ཚོ་སྤྲད་བོ། ལགས་ལགས། ཁྱེར་གི་འགྲོ་རག་ལ་ཡིན་རྒྱབ་རུ་ངས་མ་དེ་གི་འོ་རེད། དེ་གི་མེད་ལ་ཤི་ཁྱོད་རང་མྱང་ཡིན་ཁོ་དེ་འོ། ཤེས་ནི་ངས་ཚང་མ་གོ་གི་མི་ཁོ་རང་སེམས་མ་ཕམ་བློ་མ་ཕམ་ཆོས་ནི་ཡག་པོ་བྱེད་དགོས་རེད། ཚང་མ་ཚེ་རིང་བཀྲ་ཤིས་ན་ཚ་མ་གཏོང་སྐྱོན་ཆ་མ་ཡོང་བ་ཤོག་ཡ་ལགས་སོ། ད་ནི་སེམས་ཅན་ལ་ཁྱད་མེད། ཨོ་ཤང་འདི་ལ་གསུང་ཡ་ཡོད། ལགས་སོ། ད་བཤད་ཞེ་དྲག་མེད་རེད་བ། ད་ལོ་ང་རང་ཚོ་ཡ་ནི་ཅེ་བོད་ལ་དིང་རི་ཅིག་ལྷ་རྩེ་ཅིག་མང་པོ་ཅིག་ལ་ཡ་ནི་ས་ཡོམ་གྱི་གོད་ཆག་དཔེ་མི་སྲིད་པའི་མང་པོ་བྱུང་ནས་མི་དང་རྒྱུ་དང་སེམས་ཅན་དང་དེ་འདྲ་མང་པོ་ཅིག་ལ་ནི་བོད་ཀྱི་གོད་ཆག་བྱུང་བ་རེད། ཨ་ནི་དེ་ལ་ང་ཚོ་ས་ཁར་ཚང་སྤྱི་ཟླ་དང་པོ་གི་ཚེས་པ་8་ནས་བྱས་ནས་ང་ཚོ་ད་ལྟ་ད་སང་ཉིན་ལས་མཐའ་མ་དེ་ཡིན། ང་ཚོ་གི་ཨ་ནི་ཤེར་ཁུ་ཐུག་བྱས་ནས་ཆགས། ཨ་ནི་དེ་ལ་ཚང་མ་གི་ད་ང་རང་བསོད་ནམས་གླིང་གཞིས་ཆགས་ཀྱི་ལྷག་དཀར་གྱི་འགོ་ཁྲིད་པའི་ཐོག་ནས་ཨ་ནི་ཚང་མས་གི་འདི་འདྲ་བྱས་ནས་རྒྱབ་སྐྱོར་དཔེ་མི་སྲིད་མི་མང་རྣམ་པ་ཚོས་ནས་རྒྱབ་སྐྱོར་ཡག་པོ་གནང་སོང་། ད་ང་རང་སང་ཉིན་ཤེར་ཁུ་བྱས་ཨ་ནི་ཚོགས་བྱས་ཨ་ནི་དེ་ན་གཏོང་འཇོག་བྱས། དེ་འདྲའི་ཐོག་ལ་ནི་ཚང་མ་གི་རྒྱབ་སྐྱོར་ཡག་པོ་གནང་སོང་། ཚང་མ་ཐུགས་བསམ་མཉམ་སྐྱེད་ཀྱི་ཆེད་དུ་ད་འདུག་བྱས་ནས་ཕར་ཚད་བྱས་ན་བདུན་དྲུག་དེ་འགྲོ་ཚར་བ་ཡིན། ད་བདུན་མཐའ་མ་དེ་སང་ཉིན་འདུག་ཆགས་བསྡད་ཀྱི་ཡོད། འདིར་ཚང་མ་དེ་རིང་འདི་ན་ལ་འཛོམས་ནས་ང་ཚོ་ད་གྲ་སྒྲིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་སེམས་ཁྲལ་མ་གནང་། ད་ང་རང་ཚོ་བོད་ལ་དེ་ཡང་སྙིང་གི་བོད་པ་ཚོང་པ་ཚོ་རེད། ཚང་མ་གི་རོགས་པ་ཡག་པོ་བྱེད་ཀྱི་འདུག་ད་དུང་ཡིན་ན་ཨ་ནི་ཁྱེད་རྣམ་པས་ཀྱི་རོགས་པ་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡོད་ན་ཚང་མ་གི་ཆོ་ག་སྨོན་ལམ་རེད། ཐུགས་བསམ་མཉམ་སྐྱེད་ཀྱི་ཐོག་ལ་དཔེ་མི་སྲིད་ཤུགས་ཡག་པོ་བྱེད་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དོན་དག་ས་མེད་ད་ཞུ་ཡ་ཆེ་མེད། ལགས་སོ་ཐུགས་རྗེ་ཆེ། ཡ་ལགས་སོ། རྣམ་པ་ལྷན་རྒྱས། དེ་ལ་ཡང་ནི་ད་ལྟ་གསར་བཟོ་དང་བཟོ་བཞིན་པ་རེད། ཨ་ནི་ད་ལྟ་འདི་ལ་ང་ཚོའི་གསོལ་ཇ་དང་ད་ག་ནང་བཞིན་ཉིན་གུང་ཞལ་ལག་དེ་ཚང་མ་གོ་སྒྲིག་ཞུ་བ་རེད་ད། ད་ལྟ་དྲང་པོ་བཤད་པ་ནི་དུས་ཚོད་དང་པོ་ནས་བྱས་ནས་ད་ད་ལྟ་བར་དུ་དངོས་གནས་ཞལ་ལག་བཞེས་མཁན་ད་ལྟ་ང་ཚོ་ཅོ་ཕུ་ལ་ཆགས་བསྡད་པ་རེད། ཅོ་ཕུ་ལ་དེ་རིང་ང་ཚོ་ཞལ་ལག་ག་རེ་ཡིན་ན། ད་རིང་ང་ཚོ་ཡོད་རེད། དེ་ལ་དཱལ་ཡོད་རེད། ལགས་སོ། ཨ་འབྲས་བྱས། དེ་རིང་ང་ཚོ་ལས་ཀ་བྱེད་མཁན་ཆ་ཚང་། ལས་ཀ་བྱེད་མཁན་ཆ་ཚང་ལ་ར། མཆོད་མེ་བཟོ་མཁན་འདི་བྱས། ཨ་ནི་ང་ཚོ་འདི་སི་ཊབ་དང་ལགས་སོ་ལགས་སོ། ཨ་ནི་ཚང་མ་རེད། སང་ཉིན་ཆེད་དུ། ཨ་ནི་སང་ཉིན་ཆེད་དུ་ད་ཡང་སང་ཉིན་ང་ཚོ་ལོགས་ཀ་བཟོ་རེད། སང་ཉིན་དམིགས་བསལ་ད་སབ་ཇི་བཟོ་རེད། ཨ་ནི་མཆོད་མེ་བཟོ་མཁན་ད་དེ་ཚོ་ཚང་མ་ད་ཁོ་ཡོད་ཡོད་རེད་བ། དེ་ལ་བྱེད་མཁན་ལགས་སོ་ལགས་སོ། ཨ་ནི་ང་རང་ཚོ་ད་སང་ཉིན་སྨོན་ལམ་རྒྱག་མཁན་མི་ག་རོ་ཞིག་སླེབས་ཡོད་རེད། ལགས་སོ། ཨ་ནི་དེ་ཚོ་ཚང་མ་ཆེད་དུ་ཨ་ནི་ཞལ་ལག་ཞིག་གྲ་སྒྲིག་བྱེད་ཀྱི་རེད། ཡ་ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་དེ་སྔོན་ལ་ཞུས་ཚར་བ་འདི་ད་མཆོད་མེ་ཕུལ་ས་དེ་རྣམ་པ་ལྷན་རྒྱས་ལ་འདུག་བཞིན་སྟོན་ཆོག་པ་བྱེད། ལགས་སོ། ད་དེ་ང་ཚོ་མཆོད་མེ་གཙོ་བོ་ཕུལ་ས་དེ་དེ་ཆགས་བསྡད་ཡོད་རེད། ལགས་སོ། སྙན་གྲགས་གནང་གི་ཡིན། ལགས་སོ་ལགས་སོ། སྙན་གྲགས་ཆུང་ངུ་ཏིས་ཀོ་ཏིས་ཀོ་ཞུ་བ། ཡིན་དེ་ཅོན་ལ་ཞུ་ཡ། ང་ཚོ་མཆོད་མེ་ད་དེ་རིང་གོ་སྒྲིག་ཞུས་ཡོད་རེད། ནི་ད་ཁ་སང་ང་རང་ཚོ་དིང་རི་ཁུལ་ནས་ཨ་ནི་སྐྱོན་ཆག་བྱུང་ནས་བྱས་ནས་དེ་དང་པོ་ནས་བྱས་ད་ལྟ་བར་དུ་ང་ཚོ་གི་སྨོན་ལམ་མཆོད་འབུལ་རང་ལུགས་གང་ལྕོགས་བསྐྱར་མ་བྱས་པ་ཞིག་ད་ད་ལྟ་བར་དུ་ང་ཚོ་གནང་བྱས་ཏེ་ཞིག་ཕྱིན་པ་ཡིན། ཨ་ནི་ད་དེ་རིང་ཨ་ནི་གྲ་སྒྲིག་བྱས་ནས་ནི་མཐའ་མ་དེ་ཆགས་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་དེ་ན་ལ་ཁ་ལག་བཟོ་མཁན་དེ་ན་གསར་བཟོ་མཁན་ཡིན་ན་དེ་ན་མཆོད་མེ་བཏང་མཁན་ཡིན་ན་ཨ་ནི་ཚང་མ་མ་བུ་དང་བླངས་ཐོག་ནས་གདུང་སེམས་མཉམ་སྐྱེད་ཆེད་དུ་ཚང་མ་གིས་ཨ་ནི་ཅིག་ཆ་མཉམ་འདེབས་བྱས་ན་ནི་དེར་ལས་ཀ་བྱེད་ཀྱི་ཡོད་ཞུ་ཡིན། ཨ་ནི་ཁྱེད་ཚོ་རྣམ་པ་ད་ལྟ་བར་དུ་ཅིག་དཀའ་ངལ་བྱུང་ཡོད་རེད། དཀའ་ངལ་བྱུང་བ་དེ་ང་ཚོ་ཧ་གོ་རེད། ཧ་གོ་ན་ཡིན་ང་ཚོ་སྨོན་འདུན་མཆོད་འབུལ་ཨ་ནི་ང་ཚོ་ཅིག་རང་ལུགས་གང་ལྕོགས་ག་ཚོད་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་དགོན་སྡེ་ཁག་ཚང་མ་དེ་ག་ནང་བཞིན་རྒྱལ་བསྟན་རྒྱ་གར་རྒྱལ་བསྟན་ཞབས་ལུགས་ཚང་མ་ད་ཅིག་ང་ཚོ་བོད་མི་ཡོད་དོ་ཅོག་གི་ཚང་མ་གི་མཆོད་འབུལ་གནང་གི་ཡོད་རེད། ཨ་ནི་ཅིག་དམ་འདས་གྲོངས་ཕྱིན་པ་དང་དེ་ཚོ་ལ་ཅིག་སེམས་ཉིད་བདེ་བ་ཐོབ་ཡོད་པའི་ཚང་མ་སྨོན་ལམ་བཏབ་ང་ཚོ་ཚང་མ་ཅིག་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་གྱི་ཡོད། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། སང་ཉིན་ཚོགས་རྫས་ནང་ལོགས་ལ་ཡ་ད་ང་རང་ཚོ་སྤགས་སོགས་བཏང་ཡ་རེད། འདི་གི་ད་ལྟ་དེ་ལས་ཀ་བྱེད་བཞིན་པ་རེད་ཟེར་ཞུ་ཡ་ཡིན། བང་འདི་ཆུ་འདི་ན་མཉམ་བླུགས་ཡ་རེད་ད། མཉམ་བླུགས་ཡ། དེ་ནི་སྐྱུར་ཁུ་པུ་ར་ཕར་ཁོ་རོ། ཆུ་ཚ་ར་མང་དུ་འདུག་ཕྱེད་ཀ་གཉིས་དང་ཞིག་ ཨོའི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཆེན་ཞེས་བྱ་ཡི་ཞིང་ཁམས་དེར། བདག་གཞན་ལུས་ནི་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཏྲི་ཡ་ཨ་ཝ་བུ་ཏ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཆེན་ཞེས་བྱ་ཡི་ཞིང་ཁམས་དེར། བདག་གཞན་ལུས་ནི་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཏྲི་ཡ་ཨ་ཝ་བུ་ཏ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཆེན་ཞེས་བྱ་ཡི་ཞིང་ཁམས་དེར། བདག་གཞན་ལུས་ནི་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཏྲི་ཡ་ཨ་ཝ་བུ་ཏ་ནི་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག་དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག་སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་མཉམ་དུ་འཕེལ། ཚེ་འདིར་ས་བཅུ་གནས་གྱུར་ཅིག་ནམ་ཞིག་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་གྱུར་ཅིག་སྐྱེས་ནས་པདྨའི་ཁ་འབྱེད་དེ། ལུས་རྟེན་འདི་ལ་སངས་རྒྱས་ཤོག་བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྒྲིབ་པའི་འགྲོ་བ་འདྲེན་པར་ཤོག་དགེ་བ་འདི་ཡིས་མྱུར་དུ་བདག་ཡོད་པ་མེད་ཀུན། བདེའི་ས་ལ་འགོད་པར་ཤོག། འོད་དཔག་མེད་མགོན་ཁྱོད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱོད་ལ་མཆོད་དེ་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། སྨོན་ལམ་རྣམ་དག་འགྲུབ་པར་ཤོག།